Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉི་ཧོང་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ཕྱོགས་བསྡུས་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཁེ་ན་ཌར་ཕེབས་ཏེ་ཡུལ་དེའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་དང་ས་གནས་བོད་མི་ཚོ་ལ་གསུང་བཤད་གནང་བའི་གནས་ཚུལ་དང་། དབྱིན་ཇི་ཡུ་རོབ་སྤྱི་མཐུན་ནས་ལོགས་སུ་ཁ་བྲལ་བྱེད་རྒྱུའི་གྲོས་མཐུན་འདི་ལ་འགོག་རྐྱེན་འཕྲད་བཞིན་པའི་གནས་ཚུལ་དང་དེ་མིན་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་ཡུལ་གྱི་ནང་ལ་མང་ཚོགས་ལ་བཀའ་སློབ་དང་ད་ག་ནང་བཞིན་ཤེས་རབ་སྐྱེད་ཚལ་གླིང་ནང་ཆོས་བསྟི་གནས་ཁང་གི་ཚོགས་ཁང་དབུ་འབྱེད་དང་ད་ག་ནང་བཞིན་ཉི་ཧོང་གི་གཙུག་ལག་སློབ་གྲྭས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཕྱག་འཁྱེར་འབུལ་བཞེས་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་མཇལ་འཕྲད་གནང་བ་སོགས་ཀྱི་གནས་ཚུལ་ཁག་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་11པའི་ཚེས་12ཀྱི་ཉིན་མོ་ཉི་ཧོང་དུ་ཞབས་སོར་འཁོད་པའི་རྗེས་སུ་དང་ཐོག་ཉི་ཧོང་གི་དད་ལྡན་མང་ཚོགས་ལ་ཉི་མ་གསུམ་གྱི་བཀའ་ཆོས་ཀྱི་མཛད་འཕྲིན་བསྐྱངས་གནང་བ་དང་། མི་ཡི་ཆོས་བརྒྱུད་ཡིན་པ་ཡིན་དུས་ཙང་ནས་མི་ལ་ཡ་བརྩེ་བ་ཟེར་དེ་གལ་ཆེ་ཤོས་ཆགས། བརྩེ་བ་ཟེར་དེ་ལ་མཐོང་རུང་རང་བཞིན་གྱིས་ཡོད་བསྡད་པ་ཡིན་དུས་ཙང་ནས་ཆོས་བརྒྱུད་དེ་ཚང་མ་ལོ་མི་དང་འབྲེལ་བ་ཡོད་བསྡད་པའི་ཆོས་བརྒྱུད་ཡིན་དུས་ཙང་ནས་བརྩེ་བ་དེ་གཙོ་བོ་ཞིག་བཤད་ཡོང་གི་འདུག། དེ་ནས་ཕྱི་ཚེས་16གི་ཉིན་མོ་དེང་དུས་ཚན་རིག་དང་ནང་ཆོས་ཚན་རིག་པའི་དབར་ལ་འབྲེལ་བའི་ཐོག་བགྲོ་གླེང་གི་ནང་ལ་བཀའ་སློབ་སྩལ་གནང་ཡོད་པ་རེད། དེའི་རྗེས་སུ་ཕྱི་ཟླ་11པའི་ཚེས་17གྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་མི་ལོ་90ལྷག་གི་ལོ་རྒྱུས་ལྡན་པའི་རོལ་དབྱངས་འཁྲབ་སྟོན་གླིང་ག་ཆེན་མོ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གསུང་ཐོས་རྒྱུར་རེ་སྒུག་བྱེད་བཞིན་པའི་ཉི་ཧོང་གི་གཞོན་སྐྱེས་མི་རབས་གཙོ་བོར་བྱས་པའི་མི་མང་སྟོང་ཕྲག་གསུམ་མིན་ཙམ་ཞིག་ལ། ང་ཚོ་ཚང་མ་ཁྱིམ་ཚང་གཅིག་ཞེས་པའི་བརྗོད་གཞིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་འདིའི་ནང་ཞི་བདེ་ཡོང་རྒྱུར་ཕྱིའི་བདེ་སྐྱིད་ཀྱི་མཐུན་རྐྱེན་ཁོ་ན་མ་ཡིན་པར། ནང་སེམས་ཀྱི་ཞི་བདེའི་རིན་ཐང་རྩ་ཆེར་འཛིན་པའི་མཐུན་རྐྱེན་སྒྲུབ་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། 7 billion human being mentally, emotionally, physically, we are same. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་དུ་འགྲོ་བ་མི་རིགས་ཐེར་འབུམ་བདུན་ལྷག་ཙམ་གནས་པ་ཡོངས་རྫོགས་ལུས་སེམས་ཡིད་དང་བཅས་པ་གཅིག་གྱུར་ཡིན་པའི་ངོ་བོ་འདིའི་ཐོག་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ཀྱང་འགྲོ་བ་མི་རྣམས་ཀྱི་དམིགས་བསལ་གྱི་ཁྱད་ཆོས་དེ་ནི། མིའི་རྣམ་དཔྱོད་དམ་ཤེས་པའི་བློ་གྲོས་ཀྱི་ནུས་པ་དེ་ཡིན་པས་རྣམ་དཔྱོད་དེ་བེད་སྤྱོད་བྱེད་ཚུལ་བཟང་ངན་གྱིས་འབྲས་བུ་ཡང་མི་འདྲ་བ་ཡོང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། We are here. Enjoy peace. ད་ལྟ་ས་གནས་འདིར་ང་ཚོ་ཚང་མ་སྤྲོ་སྣང་དང་ཞི་བའི་ངང་འདུ་འཛོམས་བྱེད་བཞིན་ཡོད་ཀྱང་འཛམ་གླིང་གི་ཕྱོགས་གཞན་དུ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་རེད། མི་རྣམས་ཀྱིས་རྡུལ་ཕྲན་མཚོན་ཆ་ལྟ་བུ་གདུག་རྩུབ་གཏོར་ཚབས་ཅན་གྱི་གོ་མཚོན་གསར་སྐྲུན་བྱེད་པ་འདི་ནི་མིའི་རྣམ་དཔྱོད་བེད་སྤྱོད་བྱེད་སྟངས་སྐྱོ་དྲགས་པ་རེད། ཉི་ཧོང་ཡུལ་འདིའི་ཐོག་ལ་རྡུལ་ཕྲན་མཚོན་ཆའི་གཏོར་སྐྱོན་གྱི་མཇུག་འབྲས་ངན་པ་དངོས་སུ་མྱོང་ཚོར་བྱུང་བ་ནས་བསླབ་བྱ་ལེན་དགོས་ཞེས་བཀའ་གནང་ཡོད་པ་རེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་ཀྱི་ནང་ལ་དམག་འཁྲུག་གི་གོད་ཆག་ཆེན་པོ་བྱུང་བ་དེ་དག་ནས་བསླབ་བྱ་བླངས་ཏེ་དུས་རབས་21པ་འདིའི་ནང་ལ་འདས་པའི་ནོར་འཁྲུལ་དེ་དག་བསྐྱར་ཟློས་མ་བྱས་པར་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར་གཞོན་སྐྱེས་མི་རབས་ཚོས་འགྲོ་བ་མི་རིགས་ཡོངས་རྫོགས་ཁྱིམ་ཚང་གཅིག་གི་བརྩེ་དུང་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་11པའི་ཚེས་18ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ཨི་ཤི་ཧ་ར་ས་གནས་སུ་གདན་ཞུ་ལྟར་ཞབས་སོར་འཁོད་སྐབས་སོག་པོ་དང་བོད་རིགས་མི་མང་ཚོས་ཕེབས་བསུ་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་སྐྱེད་ཚལ་གླིང་ནང་ཆོས་བསྟི་གནས་ཁང་གི་ཚོགས་ཁང་གསར་པ་དབུ་འབྱེད་གནང་བའི་རྗེས་སུ་སོག་པོའི་གུར་གྱི་དབྱིབས་སུ་ཡོད་པའི་ཚོགས་ཁང་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྱི་སྔོན་འགྲོའི་བཀའ་སློབ་ཀྱི་ནང་ལ། སོག་ཡུལ་དང་བོད་ཀྱི་དབར་ལ་ཆོས་དང་རིག་གཞུང་གི་འབྲེལ་བ་ཟབ་མོ་ཡོད་པའི་ལོ་རྒྱུས་རྣམས་རྗེས་དྲན་གནང་སྟེ། ཐོག་མར་སོག་པོའི་རྒྱལ་པོ་ཀུབ་ལའི་ཁཱན་གྱི་དུས་སུ་འགྲོ་མགོན་ཆོས་རྒྱལ་འཕགས་པས་ནང་ཆོས་ངོ་སྤྲོད་གནང་བ་དང་། དེ་རྗེས་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་དུ་གདན་འདྲེན་ཞུས་ཏེ། སོག་པོའི་རྒྱལ་པོ་ཨལ་ཐན་ཁཱན་གྱིས་ཏཱ་ལའི་བླ་མ་ཞེས་པའི་མཚན་གསོལ་གནང་མཛད་པ་ནས་བཟུང་། བོད་དང་སོག་པོའི་དབར་ལ་ཆོས་འབྲེལ་འདི་ལོ་ངོ་བརྒྱ་ཕྲག་མང་པོ་རྒྱུན་མཐུད་ནས་རིམ་པས་བོད་ཀྱི་གདན་ས་ཆེན་པོ་ཁག་ཏུ་སོག་པོའི་དགེ་འདུན་པ་རྣམས་སློབ་གཉེར་དུ་ཕེབས་ཏེ་སོག་པོའི་མཁས་དབང་དུ་མ་ཡང་རིམ་པས་བྱུང་ཡོད་ཅེས་དང་། ཕྱིས་སུ་བོད་དང་སོག་ཡུལ་གཉིས་ཀའི་ནང་ལ་དུས་ཟིང་གི་དཀའ་རྙོག་རིམ་པ་ཞིག་བྱུང་བའི་རྗེས་སུ་ཡང་བཙན་བྱོལ་དུ་ཆོས་འབྲེལ་དེ་དག་བསྐྱར་གསོ་བྱེད་ཐུབ་པའི་སོགས་ཀྱི་དུས་འགྱུར་ཁག་ལ་རྗེས་དྲན་གནང་བའི་རྗེས་ལ། དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་སྩལ་གནང་བའི་མཛད་སྒོ་འདི་གྲུབ་པའི་རྗེས་སུ་བོད་མི་དང་སོག་པོའི་རོལ་དབྱངས་སྒྱུ་རྩལ་བ་ཚོས་གླུ་དབྱངས་གཟིགས་འབུལ་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཡང་ཕྱི་ཟླ་11པའི་ཚེས་19ཉིན་མོ་ཉི་ཧོང་གི་རྒྱལ་ས་ཀྲོ་ཀི་ཡོའི་ཉེ་འདབས་སུ་ཡོད་པའི་རི་ཏྲ་ཁུལ་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོས་གདན་ཞུ་ལྟར་ཚོགས་ཁང་དུ་གཙུག་ལག་ཁང་གི་དགེ་སློབ་མི་མང་སྟོང་ཕྲག་གཉིས་མིན་ཙམ་ཞིག་གིས་དགའ་བསུ་ཚད་མེད་ཞུས་པའི་རྗེས་སུ་མཐོ་སློབ་ཀྱི་དབུ་འཛིན་གྱི་ངོ་སྤྲོད་གསུང་བཤད་ཀྱི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་བདེ་སྐྱིད་ཀྱི་སླད་ལ་བྱམས་བརྩེ་དང་གཞན་ཕན་སེམས་བཟང་གི་རིན་ཐང་གོང་འཕེལ་གཏོང་ཐབས་ཀྱི་རླབས་ཆེན་དགོངས་བཞེད་འདི་དག་ནི་མཐོ་སློབ་འདི་ཡིས་ཀྱང་རྩ་ཆེར་གཅེས་འཛིན་བྱེད་ཀྱི་ཡོད་ཅེས་གསུངས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཙུག་ལག་སློབ་གྲྭའི་མཁས་དབང་གི་ཕྱག་འཁྱེར་ཞིག་འབུལ་བཞེས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོ་ལ་བཀའ་སློབ་ཀྱི་ནང་ལ། ཉི་ཧོང་ཡུལ་འདི་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟི་གནས་ཤིག་ཡིན་པས། ནང་ཆོས་སློབ་གཉེར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། འདིར་འཛོམས་པའི་སློབ་ཕྲུག་རྣམས་ནི་དུས་རབས་21པའི་མི་རབས་གསར་པ་དེ་ཡིན་པར་བརྟེན། འདས་པའི་དུས་རབས་ཀྱི་ཉམས་མྱོང་བརྒྱུད་ནས་དུས་རབས་གསར་པའི་མ་འོངས་མདུན་ལམ་བཟང་པོ་ཞིག་གི་ཁ་ཕྱོགས་བསྒྱུར་རྒྱུར་འགན་འཁུར་ཆེན་པོ་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཟླ་11པའི་ཚེས་20ཉིན་མོ་ཉི་ཧོང་གི་སྲིད་དོན་ཚོགས་པ་ཁག་གི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཀྱི་ཚོགས་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་གདན་ཞུ་གནང་བའི་རྗེས་སུ་༸གོང་ས་མཆོག་གིས། ཉི་ཧོང་ནི་ཨེ་ཤི་ཡའི་རྒྱལ་ཁབ་གལ་ཆེན་ཞིག་ཡིན་པ་མ་ཟད། བོད་དང་ཉི་ཧོང་གི་དབར་ལ་ཆོས་ཕྱོགས་ཀྱི་འབྲེལ་བ་ཡང་ཡོད་པས། རྒྱལ་དབང་སྐུ་ཕྲེང་13པའི་དུས་སུ་བོད་དང་ཉི་ཧོང་གི་དབར་ལ་འབྲེལ་བ་བཟང་པོ་བྱུང་ཡོད་ཅེས་བཀའ་གནང་ཡོད་པ་རེད། ཉི་ཧོང་གི་སྲིད་དོན་ཚོགས་པ་ཁག་གི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཀྱི་ཚོགས་གཙོ་ཧ་ཀུ་བོན་ཤི་མོ་མུ་ར་ཡིས། ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཡོངས་ཀྱི་རྗེས་སུ་ཡི་རང་ཞུ་ཡུལ་དང་གུས་བཀུར་ཞུ་འོས་པའི་རླབས་ཆེན་དབུ་ཁྲིད་ཞིག་ལ་ཆེ་བསྟོད་ཞུ་གི་ཡོད་ཅེས་དང་། ཉི་ཧོང་གིས་བོད་དོན་རྒྱབ་སྐྱོར་བ་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་དང་མཉམ་དུ་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་གྱི་ལས་འགུལ་དེར་རྒྱབ་སྐྱོར་རྒྱུན་མཐུད་ནས་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། དེ་རིང་ཕྱི་ཟླ་11པའི་ཚེས་21གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ཀྲོ་ཀིའོ་ནས་ཆིབས་ཞལ་བསྒྱུར་གནང་བའི་རྗེས་སུ། ཉི་ཧོང་གི་ལྷོ་ཕྱོགས་མཚོ་གླིང་ཀིའུ་ཤུ་ཡི་ཐོག་ལ་ཡོད་པའི་ཧྥུ་ཀུ་ཀ་ས་གནས་སུ་ཆིབས་བསྒྱུར་གནང་སྟེ། ས་གནས་འདིའི་ནང་ལ་ས་ཡོམ་གྱི་གོད་ཆག་གི་འོག་ལ་འདས་གྲོངས་སོང་བ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ཡང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་བལ་ཡུལ་དུ་གློ་བུར་སྐུ་གྲོངས་པའི་གནས་ཚུལ་ཐོན་བཞག་ད་ལྟ་གཤམ་དུ་རིན་པོ་ཆེའི་མཛད་རྣམ་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དྲ་རྒྱའི་བརྒྱུད་ལམ་ཁག་དང་དེ་མིན་འབྲེལ་ཡོད་འགའ་ཞིག་ནས་ཤེས་རྒྱུ་ཡིན་རྒྱུའི་གནས་ཚུལ་དེ་ཐོན་གསལ་ལྟར་བྱས་ན། སྔ་འགྱུར་བསྟན་པའི་དབུ་འཛིན་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་རེས་གཟའ་ཉི་མའི་ཉིན་མོ་བལ་ཡུལ་ཡང་རི་ཤོད་དུ་དགོངས་པ་རྫོགས་པའི་ཡིན་རྒྱུའི་གནས་ཚུལ་ཐོན་འདུག་རིན་པོ་ཆེའི་བླ་བྲང་ནས་གནས་ཚུལ་འདིའི་སྐོར་ལ་ངེས་གཏན་ར་སྤྲོད་དང་གཞུང་འབྲེལ་གྱི་གསལ་བསྒྲགས་གང་ཡང་ད་ལྟ་གནང་མི་འདུག་རིན་པོ་ཆེའི་མཛད་རྣམ་ལོ་རྒྱུས་ལྟར་བྱས་པ་ཡིན་ན། ཀཿཐོག་དགེ་རྩེ་རིན་པོ་ཆེ་ནི་ཕྱི་ལོ་1954ལོ་ལ་མགོ་ལོག་མདོ་ཡུལ་མཁར་ནང་གོང་མའི་ལྷ་ཁང་སུམ་མདོ་རུ་ཡབ་བློ་ལྡན་ཕུན་ཚོགས་དང་ཡུམ་ཆོས་འཕགས་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཨ་འཛོམས་རྒྱལ་སྲས་འགྱུར་མེད་རྡོ་རྗེ་མཆོག་དང་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་དང་ཀརྨ་པ་རིག་པའི་རྡོ་རྗེ་མཆོག་སོགས་ནས་ངོས་འཛིན་གནང་བ་བཞིན། ཤར་རྒྱལ་བ་ཀཿཐོག་དགོན་དུ་ཕྱི་ལོ་1980ཐམ་པའི་ལོ་ལ་ཁྲི་འདོན་མཛད་སྒོ་གནང་ཡོད་པ་རེད། རིན་པོ་ཆེ་ཕྱི་ལོ་1997གྱི་ལོ་ལ་རྒྱ་གར་འཕགས་ཡུལ་དུ་ཕེབས་འབྱོར་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དང་། སྐྱབས་རྗེ་དྭགས་ལུང་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་སོགས་ཀྱི་དྲུང་ནས་དབང་ལུང་གདམས་ངག་མང་པོ་ཞིག་གསན་བཞེས་གནང་ཡོད་པ་རེད། དེ་ནས་འདི་ལོ་ཕྱི་ལོ་2018ཀྱི་ཕྱི་ཟླ་དང་པོའི་ཚེས་24དང་བོད་ཟླ་12པའི་ཚེས་7གྱི་ཉིན་མོ་རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་འཚོགས་པའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29པའི་ཐོག་ལ། དཔལ་རྒྱལ་བ་ཀཿཐོག་པའི་བླ་ཆེན་སྐྱབས་རྗེ་ཀཿཐོག་རིན་པོ་ཆེས་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པའི་མཚན་གནས་བཞེས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བྱང་ཨ་མི་རི་ཀར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་ཏེ། རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་གནང་བ་མ་ཟད། ད་རེས་ཁེ་ན་ཌའི་གཞུང་གིས་སྲིད་སྐྱོང་མཆོག་ཁེ་ན་ཌར་ཕེབས་པ་དང་སྟབས་བསྟུན་ཏེ། རྒྱ་གར་དང་བལ་ཡུལ། འབྲུག་བཅས་སུ་ཡོད་པའི་བོད་པའི་སློབ་ཕྲུག་ཞིག་གི་ཤེས་ཡོན་གྱི་ཆེད་དུ་ཨ་སྒོར་ས་ཡ་5དང་འབུམ་4 གསལ་བསྒྲགས་གནང་ཡོད་པའི་སྐོར་སོགས་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་ཕྱོགས་བསྐྱོད་འདིའི་སྐབས་སུ་བདུན་ཕྲག་སྔོན་མར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་མི་སྣ་མཇལ་འཕྲད་གནང་བའི་རྗེས་སུ། ཁེ་ན་ཌའི་ཞིང་ཆེན་ནོ་ཝ་སི་ཀོ་ཤ་ཡི་རྒྱལ་ས་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐེངས་10པར་མཉམ་ཞུགས་གནང་ཡོད་པ་རེད། Honourable Member of Parliament, Mr. James Maloney, Etobicoke Lakeshore. དེ་རྗེས་སྲིད་སྐྱོང་མཆོག་དང་ཁེ་ན་ཌའི་དབུས་དང་ས་གནས་གྲོས་ཚོགས་འཐུས་མི་ཁག་ཅིག་གྲོང་ཁྱེར་ཊོ་རོན་ཊོའི་གངས་ལྗོངས་ཆོས་ལྡན་གླིང་གི་གསོལ་སྟོན་མཛད་སྒོར་མགྲོན་འབོད་གནང་འདུག་མཛད་སྒོ་དེའི་སྟེང་པཱག་ཌེལ་ཧའེ་པཱག་ས་གནས་ནས་འོས་འདེམས་གནང་པའི་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཨ་རིཕ་ཝི་ར་ནི་ཡིས་གསུངས་དོན། The answer is we're not connected by race or culture or religion. ང་ཚོ་ནི་མི་རིགས་དང་རིག་གཞུང་སྐད་ཡིག་ཐུན་མོང་གི་ཆ་ནས་བོད་དང་འབྲེལ་བ་མེད་ཀྱང་། དམིགས་ཡུལ་ངེས་ཅན་ཏེ་དྲང་བདེན་མེད་སར་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་མེད་སར་རྒྱབ་སྐྱོར་བྱེད་རྒྱུའི་ནང་གི་རིན་ཐང་དང་ལངས་ཕྱོགས་ཟིན་པའི་དབང་གིས་བོད་མི་དང་འབྲེལ་བ་བྱེད་བཞིན་ཡོད་ཅེས་གསུངས་སོང་བའི་སྐབས་སུ་མི་མང་གིས་ཁོང་ལ་དགའ་བསུ་ཞུས་སོང་། In the amount of $5.4 million will be going. གསོལ་སྟོན་སྐབས་ཁོང་གིས། ང་ཚོས་སྤོབས་པ་ཆེན་པོས་གསལ་བསྒྲགས་ཞུ་རྒྱུར་ཁེ་ན་ཌའི་གཞུང་སྔོན་མས་གནང་བ་བཞིན། མ་འོངས་ལོ་5ཡི་རིང་ཁེ་ན་ཌའི་གཞུང་གིས་བཙན་བྱོལ་བོད་མིའི་ཤེས་ཡོན་ཆེད་ཌོ་ལར་ས་ཡ་5དང་འབུམ་4གནང་རྒྱུ་བྱས་པ་རེད་ཅེས་གསུངས་པའི་སྐབས། གསོལ་སྟོན་ལ་ཕེབས་པའི་བོད་མི་གཙོ་བོར་གྱུར་པའི་མི་མང་གིས་དགའ་བསུ་ཞུས་འདུག་ཁོ་རང་ག་དུས་ཡིན་ནའི་ད་ང་ཐེངས་གཉིས་སླེབས་རེད། ཐེངས་གཉིས་ཀ་བོད་ཆས་གོན་རེད་བ་ལ་སྒང་ལ་འོག་འཇུག་ བེད་སྤྱོད་དགོངས་ཚུལ་ཅིག་ཐོན། ཨ་ནི་ཡིན་གཅིག་མིན་གཅིག་ད་ད་རིང་དེ་སྲིད་སྐྱོང་དེ་གྲོས་ཚོགས་ནང་ཡོད་རེད། ད་དོན་གཅོད་དེ་ཡོད་རེད། ད་ཨ་ནི་བོད་པའི་རྩ་དོན་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་བྱས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་ཡིས་ང་ཚོ་བོད་མི་ཚོར་ལས་དབང་གི་འབྲེལ་བ་ཡོད་མཁན་ཞིག་ཡིན་པས། ཐོག་མར་རྒྱ་གར་དུ་སྐྱེས་འཚར་བྱུང་བ་དང་ཕྱིས་སུ་ཁ་ན་ཌར་ཕེབས་ཏེ་སླར་ཡང་བོད་མིར་འབྲེལ་བ་བྱུང་སྟེ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཞིག་རེད་ཅེས་གསུངས་སོང་། གཟའ་ཉི་མར་གངས་ལྗོངས་ཆོས་ལྡན་གླིང་དུ་བོད་རིགས་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ཀྱིས་གཙོས་པའི་ཚོགས་པས་གོ་སྒྲིག་ཞུས་པའི་གསོལ་སྟོན་མཛད་སྒོར་ཁ་ན་ཌའི་ས་གནས་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་དང་སྲིད་སྐྱོང་གི་ཧར་ཝརཌ་སློབ་གྲྭའི་འཛིན་གྲོགས་དང་གྲོས་ཚོགས་འཐུས་མི་ཇེམ་སི་མ་ལོ་ནི་དང་གྲོས་ཚོགས་འཐུས་མི་སྤིང་མན། སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་དང་སྤྱི་འཐུས་ཟུར་པ། ཁ་ན་ཌའི་བོད་མི་རྣམས་ཕེབས་འདུག། ཊོ་རོན་ཊོའི་གཙུག་ལག་སློབ་གྲྭར་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་ཡོད་པ་དང་། དེ་ནས་ཁ་ན་ཌའི་ཁལ་ག་རི་རུ་ཕེབས་རྒྱུ་ཡིན་པས། སྲིད་སྐྱོང་མཆོག་ཟླ་བ་གཅིག་མིན་ཙམ་རིང་བྱང་ཨ་མི་རི་ཀའི་གྲོང་ཁྱེར་12་ནང་གཞུང་འབྲེལ་སྐོར་སྐྱོད་གནང་དང་གནང་མུས་རེད་འདུག། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་དབྱིན་ཇིས་ཡུ་རོབ་སྤྱི་མཐུན་དང་ཁ་བྲལ་ལོགས་སུ་བྱེད་རྒྱུའི་གྲོས་མཐུན་འདི་ལ་དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་རྒྱབ་སྐྱོར་ཐོབ་རྒྱུར་འགོག་རྐྱེན་འཕྲད་བཞིན་པ་མ་ཟད། སྲིད་བློན་ལྕམ་མེ་རང་ཉིད་ཀྱི་ཚོགས་པའི་འཐུས་མི་འགའ་ཞིག་གིས་ཁོང་གོ་གནས་ནས་ཕྱིར་དབྱུང་གཏོང་ཐབས་བྱེད་བཞིན་པའི་སྐབས་འདི་ལ། དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུར་ངོ་རྒོལ་བྱེད་མཁན་ཤོག་ཁག་ཚོས་གནད་དོན་འདིའི་ཐོག་ལ་བསྐྱར་དུ་མང་མོས་འོས་བསྡུ་ཞིག་བྱེད་དགོས་ཆགས་སྲིད་པའི་རེ་འདུན་ཡང་བྱེད་ཀྱི་ཡོད་པ་རེད། དབྱིན་ཇིའི་བཟོ་ཚོང་ལས་ཁང་གི་འགོ་ཁྲིད་ཚོས་དབྱིན་ཇིས་ཡུ་རོབ་ནས་ཕྱིར་འཐེན་བྱ་རྒྱུ་དེ་ངེས་གཏན་མེད་པའི་རྐྱེན་གྱིས་ཚོང་ལས་ཀྱི་ཐོག་ལ་གྱོང་གུན་ཆེན་པོ་ཡོང་གི་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། དབྱིན་ཇིའི་བཟོ་ཚོང་མཐུན་ཚོགས་ཀྱི་འགོ་ཁྲིད་ལྕམ་ཁེ་རོ་ལན་ཧྥེ་བན་གྱིས་བརྗོད་དོན། Brexit is consuming government. དབྱིན་ཇི་ཕྱིར་འཐེན་བྱ་རྒྱུ་འདི་ཡིས་སྲིད་གཞུང་དང་སྲིད་དོན་མི་སྣ་ཁག་དང་ཞི་བའི་སྤྱི་འབངས་མི་སེར་ད་ག་ནང་བཞིན་ཚོང་ལས་སྡེ་ཚོགས་ཀྱི་ཐོག་ལ་བརྡབ་གསིག་ཆེན་པོ་ཞིག་བཟོ་བཞིན་པ་རེད། ང་ཚོའི་བཟོ་ཚོང་ལས་ཁང་ཚོས་གནས་སྟངས་ངན་པ་ཞིག་ལ་གྲ་སྒྲིག་བྱེད་རྒྱུར་དངུལ་ལོར་ས་ཡ་མང་པོའི་འགྲོ་སོང་གཏོང་གི་ཡོད། འོན་ཀྱང་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་གྲོས་མཐུན་འདི་ནི་འཛམ་གླིང་གི་ཕྱོགས་གང་ས་ནས་ལག་ཤེས་རིག་རྩལ་ལྡན་པའི་ལས་བྱེད་འཚོལ་སྒྲུབ་བྱས་ཏེ་བཟོ་ཚོང་ལས་ཁང་གི་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པའི་གྲོས་མཐུན་ཞིག་རེད་ཅེས་གསུངས་ཡོད་པ་རེད། It will no longer be the case that EU nationals ལྕམ་ཐེ་རེ་ས་མེ་ཡིས་གསུངས་དོན། གྲོས་མཐུན་འདིའི་འོག་ལ་ཡུ་རོབ་སྤྱི་མཐུན་གྱི་མི་སེར་ཚོ་ལ་ཤེས་རིག་ལག་རྩལ་དང་ལས་ཀའི་ཉམས་མྱོང་གི་ནུས་པ་འདོན་རྒྱུ་ཡོད་མེད་ལ་མ་ལྟོས་པར། དེ་སྔ་ཨོ་སི་ཀྲེ་ལི་ཡ་དང་རྒྱ་གར་ལྟ་བུའི་ལས་རྩོལ་བ་ཚོ་ལས་ཁོང་ཚོར་ལས་ཀའི་གོ་སྐབས་བཟང་བ་ཡོད་པ་དེ་ད་ཆ་འགྲིག་གི་མ་རེད། དབྱིན་ཇི་ཡུ་རོབ་སྤྱི་མཐུན་གྱི་ཁོངས་ལས་ཕྱིར་འཐེན་བྱ་རྒྱུར་རྒྱབ་སྐྱོར་བྱེད་མཁན་ཚོས་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མཐུན་ཞིག་བཞག་པ་འདི་ཡིས་དབྱིན་ཇིས་ད་དུང་ཡང་ཡུ་རོབ་སྤྱི་མཐུན་གྱི་ཐོག་ལ་རེ་ལྟོས་ཆེན་པོ་བྱེད་དགོས་པའི་གནས་སྟངས་ཤིག་ཏུ་འགྱུར་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོས་གྲོས་མཐུན་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་བཞིན་སྲིད་བློན་ལྕམ་ཐེ་རེ་ས་མེ་རང་ཉིད་ཀྱི་བློན་ཆེན་མང་པོ་ཞིག་གིས་ཀྱང་གྲོས་མཐུན་འདི་ལ་ངོ་རྒོལ་གནང་སྟེ་ལས་གནས་ནས་དགོངས་ཞུ་གནང་ཡོད་པ་དང་། དེ་མིན་མི་སྣ་གཞན་མང་པོ་ཞིག་གིས་གྲོས་མཐུན་འདི་ལ་བསྒྱུར་བཅོས་གཏོང་རྒྱུར་སྲིད་བློན་ལྕམ་མེ་གི་ཐོག་ལ་གནོན་ཤུགས་མུ་མཐུད་ནས་སྤྲོད་བཞིན་པ་རེད། དེའི་བར་ན་གྲོས་མཐུན་འདི་ལ་ངོ་རྒོལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ། དབྱིན་ཇིའི་རྙིང་ཞེན་རིང་ལུགས་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚོས་གཟའ་འཁོར་འདིའི་ནང་ལ་ཚོགས་པའི་འགོ་ཁྲིད་འཕོ་འགྱུར་གཏོང་རྒྱུར་སྲིད་དབང་གི་འཐབ་རྩོད་ཞིག་བྱེད་སྲིད་པའི་ཉེན་ཁ་ཆེན་པོ་ཡོད་པ་རེད། གལ་སྲིད་སྲིད་བློན་ལྕམ་ཐེ་རེ་ས་མེ་སྲིད་དབང་གི་ཐོག་ལ་མུ་མཐུད་གནས་ཐུབ་ཀྱང་། གྲོས་ཚོགས་ཀྱི་ནང་ལ་འཐུས་མི་མང་ཆེ་བས་དབྱིན་ཇི་དང་ཡུ་རོབ་སྤྱི་མཐུན་གྱི་དབར་ལ་གྲོས་མཐུན་དེར་མོས་མཐུན་མེད་པའི་འོས་ཤོག་འཕེན་རྒྱུའི་ཐག་གཅོད་བྱས་ཡོད་པ་རེད། དེ་ལྟར་བྱས་པ་ཡིན་ན་དབྱིན་ཇི་འདི་བཞིན་སྲིད་དོན་གྱི་དཀའ་རྙོག་ཆེན་པོ་ཞིག་གི་ནང་ལ་ལྷུང་སྲིད་པ་རེད། She resigns. There is no government which can be created out of parliament. སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇོན་སི་ཊིན་ཧྥོར་ལྟ་བུས་གྲོས་མཐུན་འདི་ལམ་ལྷོང་མ་བྱུང་བའམ་ཡང་ན་སྲིད་བློན་ལྕམ་ཐེ་རེ་ས་མེ་དགོངས་ཞུ་གནང་དགོས་པའི་གནས་སྟངས་ཤིག་བྱུང་སྲིད་པ་དང་། མཐའ་མ་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ལོགས་སུ་ཁ་བྲལ་བྱེད་རྒྱུའི་གནད་དོན་འདིའི་ཐོག་ལ་དབྱིན་ཇིའི་མི་མང་གིས་མང་མོས་འོས་བསྡུ་བསྐྱར་དུ་བྱེད་སྲིད་པའི་གནས་སྟངས་ཤིག་ཀྱང་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་རྒྱལ་ནང་དུ་ཆབ་སྲིད་ཀྱི་ངོ་ལོག་གནས་སྟངས་ཤིག་ལ་གདོང་ལེན་གནང་བཞིན་དུ། རིང་མིན་གཟའ་འཁོར་འདིའི་ནང་ལ་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦར་སེལ་སི་དུ་ཕེབས་ཏེ། དབྱིན་ཡུལ་དང་ཡུ་རོབ་སྤྱི་མཐུན་གྱི་དབར་ལ་མ་འོངས་འབྲེལ་ལམ་གྱི་ཆ་རྐྱེན་དེ་དག་གསལ་སྟོན་བྱེད་པའི་སྲིད་དོན་གྱི་གསལ་བསྒྲགས་ཡིག་ཆ་ཞིག་གི་ཐོག་ལ་གྲོས་མོལ་གནང་ཡོད་པ་རེད། དབྱིན་ཇིས་ཡུ་རོབ་སྤྱི་མཐུན་དང་ཁ་བྲལ་ལོགས་སུ་བྱེད་རྒྱུའི་གནད་དོན་འདིའི་ཐོག་ལ་དབྱིན་ཇིའི་སྲིད་དོན་པ་མི་སྣ་ཚོ་དང་རྒྱལ་ཡོངས་མི་མང་རྣམས་བསམ་ཚུལ་མི་མཐུན་པའི་འགལ་ཟླ་ཇེ་ཆེར་ཕྱིན་ཏེ། ཆབ་སྲིད་གནས་སྟངས་ངེས་གཏན་མེད་པའི་གནས་སུ་གྱར་བཞིན་དུ། ཕྱི་ལོ་2019འི་ཕྱི་ཟླ་3པའི་ནང་ལ་མཐའ་མའི་ཐག་གཅོད་བྱེད་རྒྱུའི་དུས་བཀག་ཚེས་ཆ་དེ་ཡང་སླེབས་ཉེར་ཡོད་པ་རེད། ཡང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་ཉེ་ཆར་སྐུ་གྲོངས་པའི་རྗེས་སུ་སྐུ་ཕུང་རྒྱ་གར་བྱང་ཕྱོགས་ཌེ་ར་ལྡུན་དུ་སྨིན་གྲོལ་གླིང་དགོན་པར་གདན་ཞུ་གནང་སྟེ། རེས་གཟའ་ཉི་མའི་ཉིན་མོ་རིན་པོ་ཆེ་དམ་པ་དེ་ཉིད་ལ་མྱ་ངན་གུས་འདུད་དང་ད་ག་ནང་བཞིན་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོ་ཞུ་བའི་ཆེད་དུ་རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་འགོ་འཛིན་མི་སྣ་ཁག་དང་ད་ག་ནང་བཞིན་སེར་སྐྱ་མི་མང་བཅས་རྒྱས་འཛོམས་ཀྱི་ཐོག་བླ་སྤྲུལ་དགེ་འདུན་པ་རྣམས་ཀྱིས་ཕྱོགས་བཞི་མཚམས་བརྒྱད་དུ་ཐུན་མོང་མ་ཡིན་པའི་སྦྱིན་སྲེག་གི་ཆོ་ག་རྒྱས་པ་ཞིག་གི་སྒོ་ནས་སྐུ་ཕུང་ཞུགས་འབུལ་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ནས་ལྡེ་ར་ལྡུན་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཀའ་ཟུར་དགེ་བློ་གྲོས་རྒྱལ་མཚན་མཆོག་ཟླ་བ་སྔོན་མའི་ཕྱི་ཚེས་29ཉིན་ཨ་རིར་དགོངས་པ་རྫོགས་རྗེས། རིན་པོ་ཆེ་མཆོག་གི་སྐུ་ཕུང་དེ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ཉེ་འཁྲིས་སུ་ཆགས་པ་རྙིང་དགོན་སྨིན་གྲོལ་གླིང་དུ་གདན་འདྲེན་ཞུས་ཡོད་པ་ལྟར། སྤྱི་ཟླ་11གི་ཚེས་18ཉིན་རིན་པོ་ཆེ་མཆོག་གི་སྐུ་ཕུང་དེ་བོད་ཀྱི་སྲོལ་ལུགས་ལྟར་ཆོ་ག་གཟབ་རྒྱས་ཐོག་ནས་ཞུགས་འབུལ་གནང་ཡོད་པ་རེད། ཉིན་དེར་སྔ་དྲོ་ཕྱག་ཚོད་9དང་སྐར་མ་15འི་སྟེང་སྨིན་གྲོལ་གླིང་དགོན་པའི་དགོན་བདག་སྨིན་གླིང་མཁན་ཆེན་རིན་པོ་ཆེ་མཆོག་དང་དབུ་འཛིན་འཁོར་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་འགས་ཕྱོགས་བརྒྱད་ལ་བཞུགས་ཁྲིར་འཁོད་དེ་སྦྱིན་སྲེག་གི་ཆོ་ག་རྒྱས་པའི་ཐོག་ནས་གནང་སོང་བ་དང་། མྱ་ངན་གུས་འདུད་དང་ཐུགས་གསོའི་ཆེད་དུ་ཕེབས་པའི་ཕྱི་ནང་གི་སྐུ་མགྲོན་ཁོངས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པ་ཁག་ཅིག་དང་། ཨུ་ཐར་ཁཱན་མངའ་སྡེའི་སྲིད་སྐྱོང་ལྕམ་བེ་བི་རཱ་ནི་མོར་ཡ་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ར་མེཤ་པོག་རི་ཡལ་མཆོག་གིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་འབྲུག་རྒྱལ་པོ་དང་ལྡི་ལི་འབྲུག་གཞུང་ཚབ་ཀྱི་སྐུ་ཚབ། བལ་ཡུལ་རྒྱལ་སྤྱིའི་ནང་པའི་ཚོགས་འདུའི་སྐུ་ཚབ་དང་། བལ་ཡུལ་དབུས་དམར་ཤོག་ཚོགས་པའི་ཚོགས་མི་སྐུ་ཞབས་པ་སངས་ཤེར་པ་མཆོག་ཧི་མ་ལ་ཡའི་རིག་གཞུང་སྲུང་སྐྱོབ་ཚོགས་པའི་སྐུ་ཚབ་དང་། ཨ་རི་དང་ཡུ་རོབ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་སོགས་ཕེབས་འདུག་མྱ་ངན་གུས་འདུད་ཆེད་དུ་ཕེབས་པ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་བོད་མིའི་སྒྲིག་འཛུགས་ཀྱི་ཡུན་རིང་སློབ་སྟོན་པ་སློབ་དཔོན་མའི་ཁལ་ཝེན་ཝོལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ཁོང་གིས་དགེ་བློ་གྲོས་རྒྱལ་མཚན་མཆོག་ནི་ཕྱི་འབྲེལ་གནད་ཡོད་མི་སྣ་གལ་ཆེ་ཞིག་དང་། ཆེ་མཐོང་ལྡན་པའི་འགོ་ཁྲིད་རླབས་ཆེན་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་གསུང་གི་འདུག། And most of his life he spent as one of the most remarkable diplomats and statesmen that I've དེ་བཞིན་བལ་ཡུལ་རྒྱལ་སྤྱིའི་ནང་པའི་ཚོགས་འདུའི་འགོ་གཙོ་བླ་མ་གཟིགས་སྒྲོལ་ལགས་དང་། ཧི་མ་ལ་ཡའི་རིག་གཞུང་སྲུང་སྐྱོབ་ཚོགས་པའི་སྐུ་ཚབ་བླ་མ་ཆོས་འཕེལ་བཟོད་པ་ལགས་གཉིས་ནས། བཀའ་ཟུར་དགེ་བློ་གྲོས་རྒྱལ་མཚན་མཆོག་གིས་བོད་ཀྱི་བསྟན་པ་ཆབ་སྲིད་དང་རང་དབང་སླར་གསོའི་ཆེད་དུ་ཙམ་མ་ཡིན་པར། བལ་ཡུལ་དང་ཧི་མ་ལ་ཡའི་རྒྱུད་དུ་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་རླབས་ཆེན་གྱི་ཕྱག་ལས་རྒྱ་ཆེ་གནང་ཡོད་པ་རྗེས་དྲན་ཞུ་གི་འདུག། ང་དེ་རིང་འདིར་སྐྱབས་གཙོ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དགོངས་པ་ཆོས་དབྱིངས་སུ་གཤེགས་པ་དེ་ལ་མྱ་ངན་གྱི་གུས་འདུད་ཞུ་ཡ་དང་། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་དམ་པ་དེ་ཉིད་དང་ལྷན་དུ། ཡུན་རིང་ནས་ཆབ་སྲིད་ཀྱི་གལ་གནད་ཆེ་བའི་རྒྱ་བོད་ཞི་མོལ་ཐོག་ལ་ཕྱག་ལས་གནང་མྱོང་མཁན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་བགྲེས་པ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ཕྱི་ལོ་2002ནས་10བར་ལ་རྒྱ་ནག་དང་མཉམ་དུ་འབྲེལ་མོལ་མུ་མཐུད་ནས་གནང་ཐུབ་ཡ་དེ་རྒྱ་རི་རིན་པོ་ཆེ་མཆོག་གི་ཐུགས་འགན་བཞེས་པའི་གྲུབ་འབྲས་ཤིག་ལ་ངོས་འཛིན་དང་སྦྲགས། དམ་པ་དེ་ཉིད་ནི་༸གོང་ས་མཆོག་གི་བཀའ་དགོངས་འོག་རྒྱལ་སྤྱིའི་སྟེང་བོད་དོན་སླེབས་ཐབས་སུ་འགན་གཙོ་ཆེ་བཞེས་པའི་བཙན་བྱོལ་བོད་མིའི་མི་སྣ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཆེ་མཐོང་ཕུལ་གནང་གི་འདུག། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་ཡ། རྒྱལ་བ་རིན་པོ་ཆེ་གིས་རྒྱལ་སྤྱིའི་ནང་ལ་ཡ་ད་བོད་དོན་འདི་སླེབས་ཐུབ་ཡ་འདི་ག་ཟེར་བ་ད་ཅིག་གི་འགན་གཙོ་ཆེ་ཤོས་འདི་བཞེས་ཐུབ་མཁན་གྱི་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། བཙན་བྱོལ་བོད་མིའི་མི་སྣ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་གསུངས་རེད། བཀའ་ཟུར་དགེ་བློ་གྲོས་རྒྱལ་མཚན་མཆོག་དམ་པ་དེ་ཉིད་ཀྱི་སྐུ་ཕུང་ཞུགས་འབུལ་དེ་བོད་ཟླ་10པའི་ཚེས་10ཉིན་ཁྱད་པར་དང་བསྟུན་ནས་ཐུན་མོང་མ་ཡིན་པའི་སྦྱིན་སྲེག་གི་ཆོ་ག་རྒྱས་པའི་ཐོག་ནས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣའི་ལས་རིམ་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།